རྗེ་ནོར་སྒྲོན་ཟེར། ཨ་ནི་ང་གུར་དཀར་རུ་པ། ནི་སྡེ་ཚན་ཨ་ནི་ནང་ཁུལ་དུ་ཆགས་ཡོད། ཨ་ནི་སྡེ་ཚན་ནང་ཁུལ་ནང་ལ་ང་ཚོ་མི་གཉིས་བྱས། ཨ་ནི་སློབ་སྟོན་པ་གི་བཟང་པོ་ལགས་ཞུ་ཡོད་རེད། ང་ཚོ་ཨ་ནི་བརྗོད་གཞི་དེ་ཨ་ནི་འོ་བརྗོད་ཀྱི་སྐོར་ལ་རེད་ཟེར་བ། དེ་ལེགས་སོ། ད་འོ་བརྗོད་ཀྱི་ནང་ལ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་བཞག་ཡོད་ན། ཨ་ནི་སློབ་མ་ཚོ་ལ་ཨ་ནི་འོ་བརྗོད་ཀྱི་བརྒྱུད་རིམ་དང་། ཨ་ནི་འོ་བརྗོད་ཀྱི་ཨ་ནི་ནང་བཅུད་མ་ལག་ནང་ལ་ཨ་ནི་ཇི་ཙམ་གལ་ཆེན་པོ་ཡིན་པ་དང་། ཨ་ནི་རང་བྱུང་ཁམས་ཀྱི་ཨ་ནི་རང་བྱུང་ཁམས་དང་ཨ་ནི་དེ་ཨ་ནི་རིན་ཐང་དེ་ཨ་ནི་ཇི་ཙམ་གལ་ཆེན་པོ་ཡིན་པ་དེ་ཁོ་ཚོ་ལ་ཨ་ནི་ཤེས་རྒྱུ་དེ་ང་ཚོ་གི་དམིགས་ཡུལ་དེ་གཙོ་བོ་ཆགས་ཡོད་རེད། Next, please. ཨ་ནི་དཔྱད་ཞིབ་པའི་ནང་ལ་ང་ཚོ་གི་ཕོར་མེ་ཊིབ་དཔྱད་ཞིབ་དེ་ཨ་ནི་བདམས་ཡོད་རེད། དེ་ནང་ལ་ཨ་ནི་སློབ་མ་ཚོ་ལ་ཁོ་རང་ཨ་ནི་འོ་བརྗོད་ཀྱི་བརྒྱུད་རིམ་དེ་ཨ་ནི་ཇི་འདྲ་ཡིན་མིན་ཨ་ནི་དྲི་མོ་འདྲི་བ་དང་། ཨ་ནི་འོ་བརྗོད་ཀྱི་ནང་ལོགས་ལ་ཨ་ནི་དངོས་པོ་ག་རེ་ག་རེ་དགོས་ཡོད་མེད་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་དྲི་མོ་འདྲི་བཅུག་པ་བྱས། ཨ་ནི་དྲི་མོ་འདི་ཚོ་ཏག་ཏག་འདི་ཚོ་ཨ་ནི་བྱུང་ཡོད་པ་ཡིན་ན། ཨ་ནི་འོ་བརྗོད་དེ་ག་བ་ལ་འབྱུང་གི་ཡོད་མེད། དངོས་པོ་ག་རེ་ཚང་གི་ཡོད་མེད། ཨ་ནི་དེ་ཨ་ནི་དེ་ཆེད་དུ་ག་རེ་འབྲས་བུ་ག་རེ་འབྱུང་གི་ཡོད་མེད་ལ་དེ་བྱུང་ཡིན་ན། ཁོང་ཚོ་ལ་ཨ་ནི་དེ་ཚོ་དེ་ཏག་ཏག་ཤེས་ཡོད་ནི་ཨ་ནི་རྟགས་མཚན་འགྲོ་གི་རེད། Next. ཨ་ནི་དཔྱད་ཞིབ་དེ་ཨ་ནི་ང་ཚོ་གི་ཨ་ནི་བརྡ་ཆད་ཅིག་བྱེད་དགོས་པ་ལ་ཆགས་ཡོད་རེད། ག་རེ་བྱས་ལབ་ན་ཨ་ནི་སློབ་མ་དེ་ཚོ་ལ་ཨ་ནི་ག་རེ་བྱས་ལབ་ན་ཨ་ནི་མེ་ཏོག་ཨ་ནི་རིགས་གཅིག་པ་གཉིས་དེ་ཨ་ནི་གཉིས་ཁྱོང་བ་བྱས། གཅིག་དེ་ཨ་ནི་ཉི་འོད་པ་ལ་བཞག་གཅིག་དེ་ཨ་ནི་ཉི་མ་མེད་ས་དེ་ལ་བཞག་པ་བྱས། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཨ་ནི་ད་དེ་གཉིས་ཀྱི་ཁྱད་པར་བསྡུར་བ་ཡིན་ན། ཨ་ནི་ཉི་མ་མ་ཕོག་སའི་ཨ་ནི་རྩི་ཤིང་དེ་ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་དེ་ག་ལབ་ད་ཨ་ནི་ཡུལ་འདྲ་བོ་ཆགས་དང་། ཨ་ནི་ལོ་མ་དེ་ཚོ་གི་ཚོན་མདོག་འགྱུར་བ་དང་དེ་གི་ཆགས་འགྲོ། དེའི་རྒྱུ་མཚན་དེ་ག་ལབ་ཡོད་ལབ་ན། ཨ་ནི་ཉི་འོད་དེ་ཨ་ནི་འོ་བརྗོད་དེ་ནང་ལོགས་ལ་ཨ་ནི་དངོས་པོ་གལ་ཆེན་པོ་ཡིན་པ་ཅིག་མཚོན་གྱི་ཡོད་རེད། ཐུགས་རྗེ་གནང་། They said that.